རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་གཉིས་པའི་གཙུག་ལག་རབ་འབྱམས་པའི་མཐར་ཕྱིན་སློབ་མ་ཚོས་བོད་ཀྱི་རིག་གཞུང་དང་སྐད་ཡིག་གི་གཙུག་ལག་རབ་འབྱམས་པའི་མཐར་ཕྱིན་ཆེད་རྩོམ་བྲིས་པའི་སྐོར་གྱི་ནང་དོན་དང་། ད་ནང་བཞིན་གྱི་ཁོ་རང་ཚོས་ཀྱི་ཞིབ་འཇུག་བྱས་པའི་ཆེད་རྩོམ་གྱི་གྲུབ་འབྲས་ཁག་ཅིག་གི་སྐོར་ལ་ང་ཚོ་གླེང་མོལ་ཞུ་གི་ཡིན། དེ་རིང་གི་ལེ་ཚན་དེའི་ནང་བཀྲ་ཤིས་ལགས་དང་ཀུན་བཟང་དབང་མོ་ལགས་གཉིས་ཀྱིས་བྲིས་གནང་པའི་ཆེད་རྩོམ་གྱི་ནང་དོན་དང་འབྲེལ་བའི་སྐོར་ལ་ང་ཚོ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐོག་མ་དེ་ལ་བཀྲ་ཤིས་ལགས་དང་ལྷན་དུ་ཁོ་རང་གི་ཨ་ནི་ཆེད་རྩོམ་གྱི་བརྗོད་གཞི། བྱེས་ཀྱི་གདན་ས་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྩོམ་རིག་སྤྱི་དང་། ད་ནང་བཞིན་གྱི་བྱེ་བྲག་ལ་དཔྱད་པ་ཞེས་པའི་ནང་དོན་དང་འབྲེལ་བའི་ཐོག་ལ་ང་ཚོས་གླེང་མོལ་ཞུ་གི་ཡིན། ལགས་སོ། ད་ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ད་ཁྱེད་རང་གི་ཆེད་རྩོམ་གྱི་ཨ་ནི་ཞིབ་འཇུག་གི་གཞི་དེ་ག་བ་ལ་བཞག་ཡོད་མེད་དང་། ཨ་ནི་ཁུངས་ག་བ་ལ་བཅོལ་ཡོད་མེད་དེའི་ཐད་ལ་གསུངས་དང་། ལགས་སོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ནི་ངེད་ཀྱི་ད་ལྟ་རྩོམ་རིག་གི་བརྗོད་བྱ་འདྲ་པོ་དེ། དགའ་ལྡན་བྱང་རྩེ་གྲྭ་ཚང་གི་རྩོམ་རིག་སྤྱི་དང་བྱེ་བྲག་ལ་དཔྱད་ཞིབ་ཟེར་འདྲ་པོ་ཅིག་མིང་འདྲ་པོ་ཅིག་དེ་འདྲ་ཅིག་བྲིས་བཞག་ཡོད། འདི་དེ་གཞི་འཛིན་ས་འདྲ་པོ་གཙོ་བོ་དེ། སྤྱིར་བཏང་ད་ལྟ་ད་ཕན་ད་ལྟ་བར་དུ་ནི་གྲྭ་ཚང་འདི་གི་རྩོམ་རིག་ལ་དཔྱད་བརྗོད་བྱེད་པའི་དམིགས་བསལ་དཔྱད་བརྗོད་བྱེད་པ་དེ་ནི་མ་མཐོང་ཡང་། གྲྭ་ཚང་དང་འབྲེལ་ཡོད་ན། འཕྲིན་བྲིས་གཞི་འདྲ་པོ་བྱས་ན། གྲྭ་ཚང་ནང་གི་བླ་མ་སྐྱེས་ཆེན་ཁག་གི་རྣམ་ཐར། དེ་ནང་བཞིན་གྲྭ་ཚང་གི་གྲྭ་པས་བྲིས་པའི་དཔྱད་རྩོམ། དེ་མ་ཡིན་པ་གཞུང་ཆེན་ཁག་གི་འགྲེལ་བ་བཅས། འོ་དེ་ལ་སོགས་པའི་ནི་དེ་ཁག་མི་འདྲ་བ་20་ལྷག་ཅིག་ནི་གཞི་འཛིན་པ་བཅས། ནི་དེ་ཙམ་མ་ཚད་གྲྭ་ཚང་གི་འདིའི་ནང་གི་ནི་རྩོམ་རིག་སྤྱི་དང་བྱེ་བྲག་ལ་རྒྱུས་མངའ་ཟབ་པའི་ནི་དགེ་བའི་བཤེས་གཉེན་ཕལ་ཆེར་བཅུ་ཕྲག་ཅིག་རྒྱུད་ལ་ནི་འབྲེལ་བ་བྱས་ནས། འོ་དེ་དག་ལ་གཙོ་བོ་གཞི་བྱས་ནས་ནི་ད་ལྟ་ངས་མཐར་ཕྱིན་དཔྱད་རྩོམ་དེ་བྲིས་ཡོད་ཟེར་ཞུ་ཡིན། ཨ་ནི་ཁྱེད་རང་གིས་ཨ་ནི་ཆེད་རྩོམ་གྱི་ཞིབ་འཇུག་གི་བརྒྱུད་རིམ་ལ་གཞི་བཞག་པ་ཡིན་ན། ད་གནའ་རྩོམ་དང་དེང་རྩོམ་ལ་ཁྱད་པར་ག་རེ་ཡོད་མེད་འདི་ཐད་ལ་ཅིག་གསུངས་དང་། ལགས་སོ། ད་ལྟ་ང་རང་གིས་རྩོམ་དེ་བྲིས་པའི་བརྒྱུད་རིམ་ཁྲོད་ནས་མཐོང་བ་དེ་ལ་ནི་ཁྱད་པར་གསུམ་འདྲ་པོ་ཅིག་ཡོང་སྟེ། དང་པོ་ཀུན་སློང་གི་ཁྱད་པར། ཨ་ནི་བརྩམས་པའི་གཞུང་གི་བརྗོད་བྱ་གི་ཁྱད་པར། ཨ་ནི་ཇི་ལྟར་རྩོམ་པའི་ཚུལ་གྱི་ཁྱད་པར་འདྲ་པོ་ཅིག་ད་ཐོག་མ་ཨ་ནི་ཀུན་སློང་དེ་ལ་ནི། གནའ་རྩོམ་གྱི་བྲིས་མཁན་ཕལ་ཆེར་གྱི་ཀུན་སློང་དེ་ནི་སྒོས་ཀུན་སློང་འདྲ་པོ་ཅིག་སྒོས་ཀུན་སློང་གཞན་གྱི་ཆེད་དུ་ཀུན་སློང་དེ་འདྲ་ཅིག་བྱུང་བ་ཅིག་ཨ་ནི་དེང་སང་གི་ཀུན་སློང་ཟེར་ན་མི་འདུག་ཆ་ཚང་དུ་མ་རེད་ཟེར་ཡང་ཕལ་ཆེ་བ་ཞིག་གིས་གཙོ་བོ་ནི་རང་ཉིད་ཀྱི་རྩོམ་རིག་ཡར་རྒྱས་གཏོང་ཡ་འདྲ་པོ་དེ་འདྲའི་ཀུན་སློང་ཅིག་ཁུར་ནས་ཨ་ནི་རྩོམ་རིག་བྲིས་མཁན་མང་པོ་ཅིག་མཐོང་སོང་ཞེས་ཅིག་དང་། ཨ་ནི་བརྗོད་བྱ་གི་ཁྱད་པར་དབང་དུ་བྱས་པ་ཡིན་ན་ཡང་། གནའ་རྩོམ་ཕལ་ཆེར་བརྗོད་བྱ་དེ་ནི་ནང་པའི་གི་ཨ་ནི་གཞུང་ལུགས་བཀའ་བསྟན་བཅོས་ཀྱི་ལ་སོགས་པའི་དེ་འདྲའི་མཚོན་པའི་ཨ་ནི་འདི་དེ་ན་ཨ་ནི་བརྗོད་བྱ་ཕལ་ཆེ་བ་སྒོས་ཕྱོགས་ལ་ཡིན་པ་ཅིག་ཨ་ནི་དེང་སང་དེ་ཡང་ཨ་ནི་སྤྱིར་བཏང་གཞུང་འགྲེལ་ལ་སོགས་པ་དེ་དམིགས་བསལ་འཕགས་པའི་ནི་ཨ་ནི་རྩོམ་རིག་མང་པོ་ཅིག་ཨ་ནི་བརྗོད་བྱ་དེ་ཡང་སྣ་མིན་སྣ་ཚོགས་པ། ཨ་ནི་རྩོམ་མཁན་སོ་སོ་གིས་ནི་ཉིན་ཞག་གཅིག་འཕྲོ་གཅིག་གིས་ནི་མཐོང་ཐོས་མྱོང་གསུམ་གང་མཐོང་བ་དེ་ནི་ཕར་ཚོར་བ་དང་སེམས་པ་ཕར་རྩོམ་རིག་ནང་བརྗོད་བྱ་བྱེད་པ་འདྲ་པོ་ཅིག་འོ་དེ་འདྲ་ཅིག་མཐོང་ཚུལ་བྱེད་ཅིག་དང་། ཨ་ནི་རྩོམ་སྟངས་ཀྱི་དབང་དུ་བྱས་ན་གནའ་རྩོམ་དེ་ནི་ག་རེ་ཟེར་ན་ཁོ་རང་གི་བོད་ཀྱི་སྲོལ་རྒྱུན་ལ་ཡོད་པ་ནང་བཞིན་ཨ་ནི་ཅིག་བྲིས་ན་ཐོག་མར་མཆོད་བརྗོད་འདྲ་པོ་བྱས། ཨ་ནི་བར་དུ་ཡང་ཅིག་བརྩམ་བྱ་ཅིག་ཅིག་ཟེར། ཨ་ནི་མཐའ་མཇུག་ལ་དགེ་བ་བསྔོ་བ་འདྲ་པོ་ཅིག་འོ་དེ་དག་ལ་སོགས་པ་གོ་རིམ་ཡོད་པ་འདྲ་པོ་ཟེར་བས་ད་དེ་འདྲ་ཅིག་དང་། ཨ་ནི་དེང་སང་དེ་ཡང་དེ་འདྲ་མ་ཡིན་པ། ཁོ་ཁ་ཐུག་ཁ་ཐུག་གིས་ནི། མཆོད་བརྗོད་ལ་སོགས་པ་མེད་པ་ཡང་ཁ་ཐུག་ཁོ་རང་ས་བཅད་འདྲ་པོ་ཅིག་བྲིས་ནས་ད་ཁ་ཐུག་པ་ཅིག་བརྩམས་པ་འདྲ་པོ་ཅིག་མ་གཏོགས། འོ་དགེ་བ་བསྔོ་བ་ལ་སོགས་པ་དང་ནི་མཇུག་ཏུ་བསྔོ་བ་སྨོན་ལམ་ལ་སོགས་པ་དེ་འདྲ་མེད་པ་ཁ་ཐུག་ཐད་ཀར་བྲིས་པ་འདྲ་པོ་ཅིག་ཨ་ནི་དཔེར་ན་ལྷུག་རྩོམ་འདྲ་པོ་ཅིག་བྲིས་པ་ཡིན་ན་ཡང་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་ཏེ་སྔོན་མ་སྔ་རྩོམ་དེ་ཚོ་ལ་དེ་འདྲ་ཅིག་ཡོད་ར། དེང་སང་དེ་འདྲ་ཅིག་མེད་པ་ཅིག་ཁ་ཐུག་ཁོ་རང་ཨ་ནི་བརྗོད་བྱ་ཁོ་རང་དམར་རྗེན་དུ་བསྟན་གང་ཐུབ་འདྲ་པོ་ཅིག་འོ་དེ་འདྲ་ཅིག་བྲིས་ཡོད་པ་འདྲ་པོ་ཅིག་མཐོང་སོང་ཞེས། ལགས་སོ། ཨ་ནི་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་ཁྱེད་རང་གིས་ཨ་ནི་ཆེད་རྩོམ་གྱི་ཞིབ་འཇུག་གི་བརྒྱུད་རིམ་ལ་གཞི་བཞག་པ་ཡིན་ན་དོ་ར། དཔེར་ན་རྩོམ་རིག་གི་བརྒྱུད་བྱས་བོད་མི་རིགས་ཀྱི་སྐད་ཡིག་ལ་ལེགས་སྐྱེས་ཇི་ཙམ་ཞིག་ཕུལ་ཐུབ་ཀྱི་ཡོད་མེད་དེའི་སྐོར་ཅིག་གསུངས་དང་། ད་རྩོམ་རིག་བརྒྱུད་ནས་བོད་མི་རིགས་ཀྱི་སྐད་ཡིག་ལ་ལེགས་སྐྱེས་ཕུལ་ཐུབ་པ་དེ་བརྗོད་མི་དགོས་པ་འདྲ་པོ་རེད། དཔེར་ན་རྩོམ་ཡིག་ཅིག་མང་པོ་བྲིས་པ་ལ་བརྟེན་ནས་མིང་ཚིག་དང་དེ་ལ་སོགས་པའི་ནི་ཡུལ་ལུང་གི་བྱེ་བྲག་གི་སྐད་དང་བྱེ་བྲག་ད་མང་པོ་ཅིག་དེ་ནང་བཞིན་སྙན་ངག་སུམ་རྟགས། མངོན་བརྗོད་ལ་སོགས་པ་མང་པོ་ཅིག་སྦྱོང་དགོས་ཡོད་ཙང་བོད་མི་རིགས་ཀྱི་སྐད་ཡིག་ལ་ཕན་ཐོགས་ངེས་ཅན་ཅིག་ཡོད་པ་ནི་བཤད་མི་དགོས་པ་ནི་ཅིག་རེད་བསམ་སོང་། གཉིས་པ་དེ་ལ་ང་ཚོས་ཨ་ནི་ཀུན་བཟང་དབང་མོ་ལགས་དང་ལྷན་དུ་ཨ་ནི་མོ་རང་གིས་བྲིས་པའི་ད་ལྟ་ལ་དྭགས་ཡུལ་སྐད་ཀྱི་ཁྱད་པར་ལ་དཔྱད་པ་ཞེས་པའི་ཆེད་རྩོམ་དང་འབྲེལ་བའི་ཐོག་ལ་ང་ཚོའི་ངོས་ནས་གླེང་མོལ་ཞུ་གི་ཡིན། ཀུན་བཟང་དབང་མོ་ལགས། ད་དྲི་བ་ཐོག་མ་དེ་འདི་ཡིན། ཁྱེད་རང་གིས་ལ་དྭགས་ལ་ཡུལ་སྐད་ག་ཚོད་ཡོད་མེད་དེའི་སྐོར་གསུངས་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལ་དྭགས་ལ་ད་ཡུལ་སྐད་མི་འདྲ་བ་བྱ་དེ་ད་ས་ཁོངས་ནས་མ་གི་སོགས་ལ་ཡུལ་སྐད་མི་འདྲ་བ་བདུན་ཆགས་ཡོད། དང་པོ་དེ་ནི་ག་རེ་ཆགས་ལབ་ན་ལ་དྭགས་གླེ་གི་སྐད་བྱས། གཉིས་པ་དེ་ནི་ལ་དྭགས་ནུབ་ར་གི་སྐད། གསུམ་པ་དེ་ནི་ལ་དྭགས་གཤམ་ཕྱོགས་ཀྱི་སྐད། བཞི་པ་དེ་ནི་ལ་དྭགས་ལ་ལོ་གི་སྐད་དང་བྱང་ཐང་གི་སྐད། ནི་མཐའ་མ་འདི་ད་སྦལ་ཏི་གི་སྐད་བྱས་བྱས་ནི་ཡུལ་ག་སོ་སོ་མི་འདྲ་བ་ད་ཡུལ་ག་མི་འདྲ་བ་བདུན་ཆགས་པའི་རྐྱེན་གྱིས་ནི་ཡུལ་སྐད་ཡང་མི་འདྲ་བ་ད་བདུན་ཆགས་བསྡད་ཡོད་རེད། ལགས་སོ། ཀུན་བཟང་དབང་མོ་ལགས། ད་ཁྱེད་རང་གིས་ད་ལྟ་ཆེད་རྩོམ་གྱི་བརྗོད་གཞི་དེ་ད་ལ་དྭགས་ཀྱི་ཡུལ་སྐད་ལ་ནི་ཁྱེད་རང་གིས་འདུག་འདེམས་འདུག་བ། ད་འདི་འདེམས་དགོས་རྒྱུ་མཚན་ག་རེ་ཡིན་ན། ད་ལ་དྭགས་ཡུལ་སྐད་ཀྱི་ཁྱད་པར་ལས་བྱེད་པ་ལ་དཔྱད་རྩོམ་དེ་ད་བརྗོད་གཞི་དེ་བདམས་དགོས་ཀྱི་རྒྱུ་མཚན་ལབ་ན་རྒྱུ་མཚན་དེ་ག་ཆགས་འདུག་ལབ་ན། ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ད་བོད་སྐད་དེ་ནི་ང་ཚོ་སྐད་ཁོངས་ཆེན་པོ་ཞིག་དང་ཨ་ནི་ལ་དྭགས་སྐད་དེ་བོད་སྐད་ནས་མར་ལོགས་སུ་གྱེས་བྱས་ཨ་ནི་ད་སྐད་ལག་ཞིག་ཆགས་བསྡད་ཡོད་ར། ད་ནང་བཞིན་གྱི་ཨ་ནི་ག་ལ་ཆོས་དང་རིག་གཞུང་ཨ་ནི་ད་ནང་བཞིན་ཡུལ་སྲོལ་གོམས་གཤིས་མང་པོ་ཞིག་ཨ་ནི་ལ་དྭགས་དང་བོད་གཉིས་ཀྱི་འབྲེལ་བ་ཟབ་པོ་ཞེ་པོ་ཞིག་ཡོད་རེད། ཨ་ནི་གཉིས་ནས་ག་ཆགས་ལབ་ན་ལ་དྭགས་སྐད་དེ་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོང་བསྡད་ཡོད་ར། ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོད་སོང་ཙང་ཨ་ནི་ང་ཚོ་ད་ལྟ་བོད་ཕྱི་ནང་གཉིས་དང་ཨ་ནི་ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་གིས་ནི་ལ་དྭགས་ཀྱི་སྐད་ཀྱི་སྐོར་ལས་ན་འདྲ་སྤྱིར་བཏང་གི་ལ་དྭགས་ཀྱི་སྐོར་ལས་ན་དེ་སྐོར་ལ་ནི་དཔྱད་རྩོམ་དང་ད་ནང་བཞིན་གྱི་ཁོང་ཚོ་གིས་ད་རྩོམ་ཤོག་དེ་འདྲ་མང་པོ་ཞིག་སྤེལ་ཏེ་སྤེལ་བཞིན་པ་རེད་ལ། དེ་བཞིན་གྱི་ད་ལ་དྭགས་ས་གནས་ས་ཐོག་ལ་དངོས་སུ་བཅར་བྱས་ནི་སོ་སོ་གི་མྱོང་ཚོར་དང་ད་ནང་བཞིན་ཟིན་བྲིས་དེ་འདྲའི་བཏབ་པ་ལ་སོགས་པ་དེ་འདྲའི་ད་རྩོམ་དེ་འདྲའི་མང་པོ་ཞིག་སྤེལ་ཏེ་སྤེལ་བཞིན་པ་རེད་ལ། ཨ་ནི་ད་ནང་མཐའ་མ་ད་གཙོ་བོ་དེ་ག་ཆགས་འདུག་ལབ་ན། ཨ་ནི་ལ་དྭགས་ཀྱི་སྐད་ལབ་ཡ་དེ་ང་ཚོ་ལ་དྭགས་སྐད་ལབ་ཡ་དེ་སྤྱི་ཡོངས་ཀྱི་ནི་གཅིག་ཙམ་མ་ཡིན་པ་ནི་ཞིབ་འཇུག་ད་རིམ་པ་བྱས་པ་ཡིན་ན་ལ་དྭགས་ཁོ་རང་ནང་ལ་ཡང་ཡུལ་ཁག་མི་འདྲ་བའི་དབང་གིས་ནི་ཡུལ་སྐད་མི་འདྲ་བ་བདུན་ཙམ་ཅིག་འདུག་སེ་ཡོད་པ་དེ་ནི་ང་ཚོ་ངོ་སྤྲོད་བྱས་བྱས། གཉིས་དེ་ག་ཆགས་ལབ་ན། ད་ལྟ་ལ་དྭགས་སྐད་དེ་ནི་ག་ལབ་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ད་ལ་དྭགས་སྐད་ནང་ལ་ནི་ང་ཚོ་ད་ལྟ་མགོ་ཅན་གྱི་ས་མགོ་ཡོད་ར། ས་མགོ་དང་དེ་ག་ནང་བཞིན་གྱི་སྔོན་རྗེས་སྔོན་འཇུག་དང་རྗེས་འཇུག་གི་སྒྲ་ནི་ཇི་མ་ཇི་བཞིན་འདོན་ཡ་དང་དེ་འདྲས་ཀྱི་ད་ནི་ཐ་སྙད་ཀྱི་བཀོལ་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་བརྡ་རྙིང་མང་པོ་ཞིག་ད་ལྟ་ཡིན་ན་ཡང་བཀོལ་སྤྱོད་བྱེད་བཞིན་པ་འདྲ་ཆགས་བསྡད་ཡོད་ར། དེ་འདྲས་ཀྱི་རྐྱེན་པས་ཀྱིས་ལ་དྭགས་སྐད་འདི་ལ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོད་སོང་ཙང་ཨ་ནི་ང་ཚོ་ད་སྐབས་དེ་ནས་ང་རང་ཚོ་གི་ཞིབ་འཇུག་པ་སུ་འདྲ་ཞིག་ཡིན་ན་ཡང་དཔྱད་པ་བྱས་ན་ནི་བྱེད་རིན་ཡོད་པ་ཞིག་དང་ང་ཚོ་གི་ད་མ་འོངས་པ་ལ་ཡང་ཨ་ནི་ཁ་ཕྱོགས་གསར་བ་ཞིག་དཔྱད་རྩོམ་བྱེད་ཡས་ཀྱི་ད་དཔྱད་པ་བྱེད་ཡས་ཀྱི་ད་ཁ་ཕྱོགས་གསར་བ་ཞིག་བསྐྲུན་ཐུབ་ཡས་ཀྱི་རྒྱུ་མཚན་ཞིག་དམིགས་ནས་ཨ་ནི་ད་རྩོམ་ཤོག་འདི་སྤེལ་བ་ཡིན། ལགས་སོ། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་བོད་སྐད་དང་ཨ་ནི་ལ་དྭགས་སྐད་གཉིས་ཀྱི་ད་འབྲེལ་བ་རེད། ད་ནང་བཞིན་གྱི་ཡང་དེ་རང་གཉིས་ལ་དམིགས་བསལ་ཁྱད་པར་འདྲ་ག་རེ་ཡོད་རེད། བོད་སྐད་དང་ལ་དྭགས་སྐད་ལབ་ཡིན་ན་ད་ཁོ་རང་གཉིས་ཀྱི་ད་འབྲེལ་བ་འདི་ད་ཅི་དང་ཞེ་དྲག་རུ་ཆགས་འདུག་ག་ར། བོད་སྐད་འདི་ག་ལབ་ན་བོད་སྐད་ལས་གྱེས་ཏེ་ད་ལ་དྭགས་སྐད་འདི་མར་འདུག་བྱས་ནས་བོད་སྐད་ཀྱི་ཁོངས་སུ་གཏོགས་འདུག་ག་ལ། ཨ་ནི་འབྲེལ་བ་འདི་ད་ཅི་དང་ཞེ་དྲག་རུ་ཆགས་འདུག་ག་ར། ཡིན་ན་ཡང་ད་ཁྱད་པར་མར་བཤད་པའི་སྐབས་འདི་ལ་ད་ལ་དྭགས་སྐད་དང་ཨ་ནི་བོད་སྐད་ལ་ནི་མར་འདུག་བཤད་འདུག་ག་ལ། ག་ལབ་ན། ལ་དྭགས་སྐད་འདི་ད་ག་ལབ་ན་བོད་སྐད་ཀྱི་གྲུབ་ཆ་ཅིག་ཆགས་ཡོད་ར། ལ་དྭགས་ཀྱི་གྲུབ་ཆ་ཅིག་ཆགས་ཡོད་རེད། བོད་སྐད་ལ་འདི་ནི་ང་ཚོ་ད་ག་རེ། སྐད་ལག་བདུན་ཙམ་ཅིག་མར་ནི་འདུག་བྱས་ནས་བདུན་ཙམ་ཞིག་མར་གྲུབ་རྒྱུ་ཆགས་འདུག་ར། དེ་ཡང་ནི་ལ་དྭགས་སྐད་དང་དེ་ནང་བཞིན་བོད་ཆོལ་ཁ་གསུམ་གྱི་སྐད་ཨ་ནི་ད་ལྟ་ག་རེ་དེ་ཙོང་ཁ་དང་ཙོང་ཁ་གི་ཡི་གེ་ཆགས་འདུག་ར། སྐད་དེ་བྱས་ཨ་ནི་དེ་ནང་བཞིན་གྱི་ད་ལྟ་ཨ་ནི་འབྲས་ལྗོངས་དང་ཨ་ནི་ད་དེ་ཚོ་གི་སྐད་མང་པོ་ད་སྐད་ལག་མི་འདྲ་བ་བདུན། སྐད་ལག་མི་འདྲ་བ་བདུན་ཙམ་གྱི་ད་གྲུབ་ཆ་མི་འདྲ་བ་བདུན་ཙམ་གྱི་མར་འདུག་གྲུབ་བསྡད་ཀྱི་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ད་ང་ཚོ་ག་ལབ་ན་ལ་དྭགས་སྐད་དེ་ནི་བོད་སྐད་རེད་ལབ་ན་ང་ཚོ་དེ་ཁོ་གྲུབ་ཆ་ཟུར་ཙམ་ཞིག་མ་གཏོགས་ང་ཚོ་ཆགས་མི་འདུག་ག་ལ། ཁོ་དམིགས་བསལ་གྱི་ད་ཁྱད་པར་ལབ་ཡ་ཅིག་འདུག་ང་ཤེས་ཐུབ་མ་རེད། ཡིན་ན་ཡང་ད་ལ་དྭགས་སྐད་དང་ལ་དྭགས་ཀྱི་སྐད་དང་ཨ་ནི་ད་ནང་བཞིན་གྱི་སྐད་ལག་མི་འདྲ་བ་ད་བདུན་ནང་ཕན་ཚུན་ལ་ང་ཚོ་གི་ད་ཁྱད་པར་ག་རེ་ཡོད་ལབ་ན་ང་ཚོ་ཤེས་ཐུབ་རེད། ནི་བོད་ཆོལ་ཁ་གསུམ་ཁོ་རང་སྐད་ནང་ཕན་ཚུན་ལ་ཁྱད་པར་ག་རེ་ཡོད་ལབ་ན་ང་ཚོ་ཁྱད་པར་བཞག་ཐུབ་ར། དེ་ནང་བཞིན་གྱི་ད་ལ་དྭགས་སྐད་འདྲ་ཆ་བཞག་ན་ནི་ད་བོད་ཆོལ་ཁ་གསུམ་གྱི་སྐད་ལ་ཨ་ནི་བརྩི་བ་ཡིན་ན་ཨ་ནི་ད་ལྟ་ག་རེ་གདོད་མའི་གི་སྐད་དང་ཐ་སྙད་བཀོལ་སྤྱོད་བྱེད་སྟངས་ནི་འདྲ་སྒྲ་བྱེད་སྟངས་སྒྲ་གདངས་བྱེད་སྟངས་ཡིན་ན་ཆ་ནས་བཤད་པ་ཡིན་ན་འདྲ་ནི་མང་པོ་ཞིག་ག་ལབ་ན་ག་ལབ་དགོས་རེད། ག་ལབ་ཨ་མདོ་ཡི་སྐད་དང་ད་ཐག་ཉེ་བ་འདྲ་ཆགས་བསྡད་ཡོད་རེད་ཞུ། ཐུགས་རྗེ་གནང་། རྣམ་པ་གཉིས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ཨ་ནི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ཞུ་གི་ཡིན། ཐུགས་རྗེ་ཆེ།